ཤོག་ལྷེབ་ཅིག་ལས་གནའ་བོའི་ལོ་རྒྱུས་གསལ། མྱུ་གུའི་རྩེ་ནས་གླེགས་བམ་ཁྲི་ཕྲག་ཞིག་ཇོ་བོ་ཡི་ལོ་རྒྱུས་ཟིན་འགོད་བྱེད་མཁན་ཤེས་རིག་འཛིན་ཤོག་ཐུབ་ཡོད། སི་ཁྲོན་ནུབ་རྒྱུད་མཐོ་སྒང་དུ་བོད་ཕྱོགས་གཅིག་གི་ལོ་ངོ་1000ལ་རིག་རྒྱུ་མེད་ཅིང་། འབུ་ཡིས་མི་ཟ་བའི་ངོ་མཚར་བསྐྲུན་ཡོད་ལ། དེ་ནི་རྟའུ་བོད་ཤོག་རེད། ཤོག་བུ་ནི་འགྲོ་བ་མིའི་རིགས་འཕེལ་རྒྱས་བྱུང་བ་ནས་བཟུང་རང་རང་གི་དགོས་མཁོ་དང་བསྟུན་ནས་བཟོས་པ་ཡིན་ལ། དེ་ནས་ང་ཚོ་བོད་མི་རིགས་ཀྱི་ཡིན་ནའང་དེ་གི་ཤོག་བུ་འདི་རང་རང་གི་རིག་གནས་འཕེལ་རྒྱས་བྱུང་བ་ནས་བཟུང་བོད་མི་རིགས་ཀྱི་རིག་གནས་མང་པོ་ཟིག་ཉར་ཚགས་བྱེད་པའི་ཕྱིར་དུ་བཟོས་པ་ཡིན། བོད་ཤོག་ནི་ང་ཚོ་འདི་ནས་ཡར་བརྩིས་པའི་ལོ་ངོ་2000དང་ཡར་སྔོན་ནས་དེ་གི་ལོ་རྒྱུས་ཡོད་པ་དང་། རྗེས་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སོགས་པ་རྒྱལ་བློན་རིམ་བྱོན་གྱི་སྐབས་ནས་ནའང་དེ་གི་འདི་ལ་ལག་རྩལ་གྱི་ཆ་ཡར་རྒྱས་འགྲོ་བ་དང་། དེ་ནས་སྐབས་ཐོག་དེའི་ཐ་སྙད་དེ་ནའང་བོད་ཤོག་ལ་དེ་གི་འཕྲིན་ཤོག་ཅེས་པའི་ཐ་སྙད་དེ་བཏགས་ནས་རྒྱལ་བློན་སོ་སོའི་བར་ལ་དེ་གི་འཕྲིན་སྐྱེལ་ས་ཡང་བྱས་ནས་རིན་ཐང་བཀོལ་སྤྱོད་ཀྱི་རིན་ཐང་ཡོད་པ་ཞིག་རེད། 请大家看，这个就是扎实的了。 ལུང་ཆིང་ནི་ཡིག་གཟུགས་དགེ་རྒན་ཞིག་ཡིན་ལ། རྒྱ་མཚོ་ནི་དུས་རབས་གཅིག་གི་རིང་ལ་བོད་ཤོག་བཟོ་བའི་ཁྱིམ་རྒྱུད་ཅིག་ནས་འཚར་ལོངས་བྱུང་བ་རེད། ཁོང་གཉིས་མཉམ་ལས་བྱས་པས་ད་གཟོད་བོད་ཤོག་དང་ཡིག་གཟུགས་ཟུང་དུ་འབྲེལ་ནས་ལག་ཤེས་འདི་རྒྱུན་འཛིན་ཐུབ་ཡོད། ད་ལྟ་ང་ཚོའི་རྟ་སྒའི་བོད་ཤོག་རིག་གནས་རྒྱུན་འཛིན་པ་སྐྱིད་མཚོ་འདི་འདྲ་ཟིག་ཡིན་ན། ཁོ་ཆུང་དུས་ནས་ལོ་ངོ་15ནས་བཟུང་བོད་ཤོག་རིག་གནས་འདི་ལག་རྩལ་སྦྱངས། དེ་སྦྱངས་པ་ཙམ་དུ་མ་ཟད་ཁོ་རང་གིས་ཡིན་ན་དེ་གི་འདི་རྒྱུན་འཛིན་དང་དར་སྤེལ་བྱས་ནི་རེད། དེ་ཡིན་ན་དེ་གི་ཁོ་ཡར་སྔོན་གི་ཁོ་གི་ཡར་བརྩིས་པའི་དེ་གི་ཁོ་གི་མྱི་རབས་གསུམ་གི་དེ་གི་དགེ་རྒན་དེ་བསྟེན་བསྡད་དེ་ཁྱེར་འོང་ད་ཁོ་ད་མ་ཐུག་གི་བར་དུ་བོད་ཤོག་རིག་གནས་འདི་རྒྱུན་འཛིན་དང་དར་སྤེལ་བྱས། དེ་ནས་2017ལོ་ནས་བཟུང་དེ་གི་སྐྱིད་མཚོ་དང་ངེད་གཉིས་ཀ་དེ་ཆིག་ཚེར་ཀུན་འགྲོ། ང་སྔོན་ང་རང་འདྲ་ཟིག་ན་སྔོན་མ་དེ་གི་བོད་ཤོག་རིག་གནས་འདི་དེ་གི་ཆ་རྒྱུས་མེད། དེ་གི་རང་གི་ཡིན་ན་དེ་གི་བོད་གི་རིག་གནས་གི་ཆར་གཏོགས་གི་ཅིག་ཡིག་གཟུགས་རྒྱུན་འཛིན་པ་དེ་མོ་ཟིག་ཡིན་ད། དེའི་རྗེས་ནས་རང་གི་ཡིན་ནའང་དེ་གི་བོད་ཤོག་རིག་གནས་འདི་དེ་གི་རིན་ཐང་འདྲ་བོ་རྟོགས། དེ་ཡིན་དུས་ངེད་གཉིས་ཀྱི་མཉམ་པོར་དུ་དེ་གི་ཁྱིམ་ཚང་གཅིག་གི་ཡིན་ན་བོད་ཤོག་རིག་གནས་འདི་ལ་རྒྱུན་འཛིན་དང་དར་སྤེལ་ཟེར་དགོས་ན་ཆོག་གི། འདི་ཡར་རྒྱས་དང་གོང་འཕེལ་གཏོང་ཐབས་བྱས་ན་འདི་ཧ་ཅང་དེ་གི་སྟབས་བདེ་བོ་འདྲ་ཟིག་ཆགས་བསྡད་ཡོད་གི་ནས། དེ་གི་ངེད་གཉིས་ཀ་མཉམ་པོར་བསྡད་པ་ནས་བཟུང་བོད་ཤོག་རིག་གནས་འདི་དེ་རྒྱུན་འཛིན་དང་དར་སྤེལ་ཡིན། སྲོལ་རྒྱུན་གྱི་བོད་ཤོག་བཟོ་བར་གོ་རིམ་གསུམ་ནས་ལྔ་མ་གཏོགས་བརྒྱུད་མི་དགོས་པས། ལུང་ཆིང་དང་རྒྱ་མཚོ་གཉིས་ཀྱིས་གོ་རིམ་ཞིབ་ཚགས་ཅན་དུ་བརྒྱུད་ནས་རིམ་པ་14ལ་བགོས་ཡོད། རྒྱུ་ཆ་འཚོལ་བ་དང་བཀྲུ་བ། ཕྱུ་པ་བཤུ་བ། ཉི་མ་སྐམ་པ། རྩྭ་ལྡུམ་སེལ་བ། ཆུ་ལ་བཙོ་བ། ཆུ་ནང་སྦང་བ། ཉི་མ་ལས་པ། བསིལ་སྐམ་བྱེད་པ། ཤོག་བུ་འདྲ་བ། གཙང་མ་བཟོ་བ་བཅས་རེད། གོ་རིམ་རེ་རེ་འདི་ཤོག་བུ་སྤུས་ལེགས་ཤིག་བཟོ་བའི་འབད་བརྩོན་གྱི་བརྒྱུད་རིམ་ཞིག་རེད། དེ་གི་རྒྱུ་མཚན་གང་རེད་ཟེར་ན། ང་ཚོའི་དེ་གི་བོད་ཤོག་འདི་ལས་སྟངས་ཀྱི་ཆ་ནས་ནང་དེ་གི་ཁིར་གི་བརྒྱུད་རིམ་སྔོན་མ་དང་བསྡུར་ན་བརྒྱུད་རིམ་དེ་གི་14དང་15དེ་མོ་གི་ཁ་སྣོན་བྱས་པ་ནས་བཟུང་དེ་གི་བོད་ཤོག་འདི་ལ་ཧ་ལས་པ་དེ་གི་འཕེལ་རྒྱས་ཆེན་པོ་ཟིག་བཏང་ཡོད་བསམ་དེ་གི་བསམ་ཚུལ་དེ་མོ་རེད། རྒྱུ་མཚན་ཆི་ཟིག་ཟེར་ན། དེང་རབས་ཀྱི་མིའི་དགོས་མཁོ་དང་བསྟུན་ནས་དེ་གི་སྟབས་བདེ་གི་འཕྲུལ་ཆས་རང་བཞིན་ཅན་གི་བཀོལ་སྤྱོད་ཐུབ་རྒྱུ་གི་ཅིག་བོད་ཤོག་བཟོས་ནས། དེ་གི་དཔེར་ན་ཡི་གེ་དཔར་དགོས་ན་རེད། དེ་གི་འཕྲུལ་ཆས་ནང་གི་ཡི་གེ་དཔར་དགོས་ན་རེད། དེ་མ་ཡིན་པར་དེ་གི་ཐང་ཁ་དང་རི་མོ་ལ་སོགས་པ་ཡིན་ནའང་དེ་གི་བོད་ཤོག་སྟེང་ནས་བསྐྱར་དཔར་ཐུབ་རྒྱུ་དང་གཅིག་དེ་ནས་ཅིག་སྟབས་བདེ་རང་བཞིན་ཅན་གི་ཐང་ཁ་ལས་ནས་དེ་གི་དེའི་སྟེང་དུ་ཡིག་གཟུགས་དང་རི་མོ་ལ་སོགས་པ་འབྲི་བ་དང་། དེ་ནས་བོད་ཤོག་འདི་ཡིན་ན་དེ་གི་དཔེར་ན་སྔོན་མ་ཡིན་ན་དེ་གི་ཆུང་ཆུང་རེད། དེ་གི་དེའི་རྗེས་ནས་ང་ཚོ་དེ་གི་བོད་ཤོག་རིང་ཚད་ན་དེ་གི་སྨི་20ཡོད་པ་གི་བོད་ཤོག་ཆེན་པོ་ལས་རྒྱུ་དང་། དེ་ནས་བོད་ཤོག་འདི་ཡིན་ན་དེ་གི་དེང་སང་གི་དེ་གི་ཁང་བ་ལ་སོགས་པ་རྒྱན་བཟོ་གི་ནང་ང་བཀོལ་སྤྱོད་བྱེད་ཐུབ་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་ན། བོད་ཤོག་འདི་ཡིན་ན་དེ་གི་ཅིག་འབུ་གིས་མི་ཟ་རྒྱུ་དང་། དེ་གི་ཁིར་གི་ཆི་རེད་ཟེར་ན། དེ་གི་བོད་ཤོག་འདིའི་སྟེང་རི་མོ་དེ་ཐོན་ཚར་བ་ནས་བཟུང་དེ་གི་དེའི་རི་མོ་དེ་ཆུ་གིས་མི་འདག་རྒྱུ་གི་དེ་མོ་གི་ཉར་ཚགས་གི་རིན་ཐང་ཧ་ལས་པ་ཆེན་པོ་ཟིག་ཡོད་གི་ནས། དེའི་རྒྱུ་མཚན་གི་བོད་ཤོག་འདི་ལ་ཧ་ཅང་རེ་བ་དང་ཡིད་ཆེས་ཆེན་པོ་ཟིག་ཡོད་ཟེར་རྒྱུ་དེ་མོ་ཟིག་ཡིན། 2023ལོ་ཡི་ཟླ་བ་6པར། ལུང་ཆིང་ཀྲེ་ཅང་ཞིང་ཆེན་ཝུའུ་ཁྲེན་ཆུས་ཀྱི་ཁ་གཏད་རོགས་སྐྱོར་བྱེད་པའི་རིག་གནས་སྤེལ་རེས་བྱེད་སྒོ་ཡི་ནང་ཞུགས་པ་རེད། ས་ཁོངས་བརྒལ་བའི་རིག་གནས་སྤེལ་རེས་བྱེད་སྒོ་འདི་ཡིས་ལུང་ཆིང་གི་ལྟ་རྒྱ་བསྐྱེད་ཅིང་འཕེལ་རྒྱས་ཀྱི་གོ་སྐབས་རྙེད་ཡོད། རང་ཉིད་ཕ་ཡུལ་དུ་ཕྱིར་ལོག་རྗེས་ཟེར་དགོས་ན་ར། རང་ཉིད་ཀྱི་ཡིན་ནའང་དེ་ལ་བསམ་བློ་ཆི་ཟིག་ཡོད་གི་ཟེར་ན། རྗེས་མ་ཡིན་ན་ང་ཚོས་ད་ལྟ་གི་ལག་བཟོའི་རིག་གནས་རྒྱུན་འཛིན་པ་ཚོ་དང་མཉམ་གཅིག་ཏུ་ལག་བཟོའི་རིག་གནས་ཀྱི་རིག་གནས་དེ་གཞན་ལ་དེ་གི་སྤེལ་བ་ཡིན་ན་ཆོག་གི། མ་ཡིན་པར་རང་རང་སོ་སོ་གི་བཟོས་ནས་ཐོན་རྫས་འདྲ་མིན་སྣ་ཚོགས་དེ་ཚོ་ཚང་མ་དེ་གི་གཞན་ལ་དེ་གི་ཉོ་ཚོང་བྱེད་ བུ་དེ་ལྟ་བུའི་དེ་གི་མཁོ་སྤྲོད་ཀྱི་ལམ་ཁ་ཡིན་ནའང་རྗེས་མ་དེ་གི་ང་ཚོའི་ཐད་གཏོང་དང་དེ་ནས་བརྙན་ཐུང་ལ་སོགས་པ་དེང་རབས་ཀྱི་དྲ་ལམ་ཚོང་ལས་འདི་བརྒྱུད་ནས་རྒྱུན་འཛིན་དང་དེ་གི་དར་སྤེལ་བྱེད་པ་དེ་ཧ་ཅང་གལ་ཆེན་པོ་ཟིག་རེད་བསམ། འདུག་རོགས་ཀ་དེ་གི་བོད་ཤོག་ལས་རྒྱུ་ཐད་གཏོང་དང་བརྙན་ལམ་གི་དྲ་ཐོག་གི་བཀྲམ་རྒྱུ་ཡིན་ཟེར་གི། དེ་གི་ངས་ཡག་གི་བསམ་མ་ཡག་གི་བསམ་གྱི། དམིགས་ཡུལ་དེ་གི་ང་གཉིས་ཀའི་རྒྱུན་འཛིན་ཡེད་རྒྱུ་དང་དར་སྤེལ་ཡེད་རྒྱུ་རེད། ཤོག་བུ་དང་སྨྱུ་གུ་གཉིས་ཀ་ནི་ཁ་བྲལ་ཐབས་མེད་པ་ཞིག་རེད། མ་འོངས་པ་ན་ཡིན་ན་ངའི་འདུག་རོགས་ང་གཉིས་ཀས་བོད་ཤོག་རྒྱུན་འཛིན་དང་དར་སྤེལ་མུ་མཐུད་དུ་བྱེད་ཀྱི་ཡིན། ཚང་མ་ཐད་གཏོང་ཁང་ནང་ཕེབས་པར་དགའ་བསུ་ཞུ། ཐད་གཏོང་ཡག་མོ་བྱ་ཆེད། ལུང་ཆེན་རྟ་དགུ་རྫོང་གི་ཐོན་ལས་སྤེལ་ཁུལ་དུ་ཡོང་ནས་ཐད་གཏོང་ཚོགས་པ་བཅར་འདྲི་བྱས་ཤིང་། བོད་ཤོག་གི་ཁྱད་ཆོས་དེ་བརྙན་ཤེལ་བརྒྱུད་ནས་ཇི་ལྟར་ཁྱབ་བསྒྲགས་བྱེད་པའི་ཐད་ནས་སློབ་སྦྱོང་བྱས། དཔལ་ཡུལ་རྫོང་གསེར་རྟ་ལྷ་ས་མགོ་ལོག་དེའི་ཕྱོགས་གི་མྱི་ཟིག་ག་སློབ་མ་200་ནང་ཙམ་ནས་སྐྱོང་སྲིད། ད་མ་འོངས་པ་འདྲ་ཟིག་ན་ང་རང་གི་ས་ཕྱོགས་ཀུན་གི་ཡིན་ན་མྱི་སློབ་མ་ཡོང་ན་ང་གི་ཤེས་ཚོད་ཐུབ་ཚོད་དུ་བརྩོན། མཐོ་སྒང་ནས་འབྲེལ་སྒྲ་དང་སྲོལ་རྒྱུན་ནས་གསར་གཏོད་ཀྱི་བར་དུ། ཁོ་གཉིས་ཀྱིས་ལག་ཤེས་པའི་ནུས་སྟོབས་ལ་བརྟེན་ནས་བོད་ཤོག་འདི་ཡི་རིན་ཐང་སྔོག་འདོན་བྱས་ཤིང་། གནའ་བོའི་ལག་རྩལ་འདི་ཐབས་ལམ་གསར་པ་ཞིག་ལ་བརྟེན་ནས་ཡོང་བྱ་དར་རྒྱས་འགྱུར་དུ་བཅུག་ཡོད། ང་རང་གི་བོད་ཤོག་རྒྱུན་འཛིན་དང་དར་སྤེལ་བྱེད་རྒྱུ་འདི་ལ་མཚོན་ནས་ན་ངེས་པར་དུ་དེ་གི་ཡུན་རིང་བོ་ཟིག་ག་ལས་ཀ་ལས་དགོས་གི་བསམ་གྱི། དེ་གི་རྒྱུ་མཚན་སྣ་ཁ་གཅིག་ཡོད་དེ། དམ་པ་རྣམས་ཀྱིས་མཁས་ཆ་མི་བྱ་ཞིང་། གལ་ཏེ་དཀའ་བ་ཁས་ནི་བླངས་གྱུར་ན། ཕྱིས་ཡང་གཞན་དུ་འགྱུར་བ་མ་ཡིན་ཏེ། རྡོ་ལ་རི་མོ་བྲིས་པ་ཇི་བཞིན་ནོ། ཞེས་གསུངས་པ།